གཞུང་ཀློག་པའི་སྐབས་སུ་སྐད་ཤུགས་ཆེན་པོ་སྐད་ཆེན་པོ་ཀློག་མ་གཏོགས་རང་། ཨོ་ཀློག་སྟངས་ཡིག་ཚད་རེད་བ། སྐད་ཆེན་པོ་ཀློག་ཤོག་ཨ། བསྟན་འཛིན་སྟོབས་རྒྱལ་ནམ་རྒྱུན་ནས་སྐད་ཏོག་ཙམ་ཆུང་ཆུང་ཡོད་ད། ཡ། ཡི་གེ་མཐོང་གི་འདུག་ཨེ། མཐོང་གི་འདུག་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 མཐོང་གི་མི་འདུག་སུ་མཐོང་གི་མི་འདུག་ལབ་ད། སུ། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་མཐོང་གི་མི་འདུག་གཞན་པ་ཚང་མ་མཐོང་གི་འདུག་ཨེ། གཞན་པ་ཚང་མ་མཐོང་གི་འདུག་ཨེ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཡ་ད་སྣང་གསལ་འཇིགས་མེད་ག་རེ་བྱས་ནས་སྣང་གསལ་འཇིགས་མེད་མགོ་ནས་ཅིག་རང་ལྟ་ད་དེ། སྣང་གསལ་འཇིགས་མེད་ག་རེ་བྱས་ན། སྣང་གསལ་འཇིགས་མེད་ཐེངས་མ་གཅིག་བསད་ཡ། མགོ་ནས་ཅིག་འཛུགས་ཡ་ན་མ་ན་ཡ་ནི་མགོ་ནས་ཅིག་འཛུགས་ད། འཁྲིས་ལ་པཱ་ལགས་ཨ་མ་ལགས་ཡོད་ཡ། འཁྲིས་ལ་པཱ་ལགས་ཨ་མ་ལགས་ཡོད་སོང་ན། དེ་མཐོང་གི་མི་འདུག་ལ་ད། ཡི་གེ་མཐོང་གི་མི་འདུག་ལ་ད། མཐོང་གི་འདུག་སྣང་གསལ་འཇིགས་མེད་མཐོང་གི་འདུག་ཨ། ཨོ་ཁེ། དཔེ་ཡག་པོ། ཡ་ཡ་ཡ། ལགས་སོ། ད་ང་ཚོ་དེ་དེ་རིང་གི་ཡིག་ཚད་འགོ་བཙུགས་ཀྱི་ཡིན་ད། འགོ་བཙུགས་སོང་ཨ། ད་དེ་རྒན་ལགས་ཀྱིས་དེ་མིང་གཞུང་ཨང་གྲངས་རེ་རེ་བྱས་ནས་ང་སྐད་བཏང་གི་རེད་ད། དེ་དུས་སྐབས་སུ་དེ་རྒན་ལགས་ག་རེ་ཡི་གེ་ག་རེ་གོ་བ་དེ་མཛུབ་གུ་བཙུགས་སོང་ན་དེ་ཀློག་ཡ་རེད་ད། འགོ་བཙུགས་སོང་ཨ། ཨོ་གཞན་པ་ཚང་མ་དེ་ཁ་པར་ཨོཕ་བྱས་བཞག་ཁ་པར་ཨོཕ་བྱས་ནས་བཞག་འགོ་བཙུགས་སོང་ཨ། ཁ་པར་ཨོཕ། ཨོ་ད་དེ་སྤྱི་ལོ་2021ལོའི་སེར་བྱེས་དྲ་ཐོག་སློབ་ཁྲིད་ཟླ་རྒྱུགས་དང་པོའི་ཀློག་རྩལ་ཡིག་རྒྱུགས་འཛིན་གྲྭ་གཉིས་པ། ད་ང་ཚོ་འཛིན་གྲྭ་གཉིས་པ་རེད་བ། ཨོ་ཚང་མ་ཁ་པར་ཁ་བརྒྱབ་ཡིན་པ། ཨོ་ཁེ། ད་འདི་མཐོང་གི་འདུག་ཨ། ཡ་ད་དེ་རིང་ང་ཚོ་མིང་གཞུང་ཨང་འདི་ཡིན་ད། 1ཀླད་ཀོར་4། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་ཕྱེ་ཨ། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་སྐད་གོ་འདུག་སྐད་གོ་འདུག་ཨོ་ཁེ། བསྟན་འཛིན་སྟོབས་རྒྱལ་འགོ་བཙུགས་ཀྱི་ཡིན་ད། བསྟན་འཛིན་སྟོབས་རྒྱལ་འདི་ཀློག་ད། འདི་ཀློག་ད། རྒྱགས་པ། སྐམ་པོ། རིང་པོ། ཆུང་ཆུང་། ཉུང་ཉུང་། མགྱོགས་པོ། ཨོ་ཁེ། ཡ་འདི་ཅིག་ཀློག་དང་། 21། 38། འདི། 45། Good. འདི། 53། འདི། 98། འདི། 100། ཨོ་ཡ། ཡ་ད་འདི་ནས་མར་ཅིག་ཀློག་ཨ། འདི་ནས་ཅིག་ཀློག་དང་། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཨོ་ཁེ། འདི། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། འདི། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། ཡ་འདི་ཅིག་ཀློག་ཡིན་ད། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་སོང་མཆོངས་པ་ཡིན། ཨོ་ཁེ། ཡ་ད་འདི་ནས་ཅིག་ཀློག་ཡིན་ད། འདི་ཅིག་ཀློག་ད། འདི་ག་རེ། གནམ་གྲུ་ཞིག་འདི་ཀློག་དང་། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། གནམ་གྲུ་ཞིག་གནམ་གྲུ་ཞིག་དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། འདི་ནས་ཅིག་ཀློག་ད་ཡ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཡ་འདི་ནས་ཅིག་ཀློག་ད། མཐོང་གི་འདུག་ཡ་འདི། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་འཛུལ། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་སྟོབས་རྒྱལ་རང་ཚར་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ད་བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་བརྒྱབ་ཤག་དེའི་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། མིང་གཞུང་ཨང་118། རྒན་བསྟན་འཛིན་ངག་དབང་ལགས། ཨོ་ཁེ། བསྟན་འཛིན་ལེགས་ལྡན། རྒན་ལགས་བསྟན་འཛིན་ལེགས་ལྡན་མིང་གཞུང་ཨང་118། ལགས་ལགས། དང་པོ་དེ་གཅིག་ཀླད་ཀོར་བཞི་ར། གཅིག་ཀླད་ཀོར་བཞི་རེད། ད་ལྟ་ཀློག་ཚར་མཁན་སྤུ་གུ་གཅིག་ཀླད་ཀོར་བཞི་རེད། ལགས་ལགས། ཨོ་ཁེ། བསྟན་འཛིན་ལེགས་ལྡན་ཡིན་ད། བསྟན་འཛིན་ལེགས་ལྡན་སྐད་ཆེན་པོ་ཀློག་ཡིན་ད། ཡ་བསྟན་འཛིན་ལེགས་ལྡན་འདི་ནས་ཀློག་ད། རྒྱགས་པ། སྐམ་པོ། རིང་པོ། ཆུང་ཆུང་། མགོ་ནས་གཅིག་ཀློག་ད། སྐད་ཆེན་པོ། ཆུང་ཆུང་། ཨོ་ཁེ། དེ། ཆེན་པོ། དེ་ཆེན་པོ་རེད་པས། ཡ། ཆེན་པོ། ཆེན་པོ། ཨོ་ཁེ། དེ། ཉུང་ཉུང་། ཨོ་ཁེ། དེ། མང་པོ། དེ་ག་རེ། ཨོ་ཆུང་ཆུང་། དེ། ཆེ་པོ། ཨོ་ཡ། ཡ་ད་དེ་ཅིག་ཀློག་ཡིན་ད། ཉིན་རྒྱུན། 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 སུམ་ཅུ། དེ་ཅིག་ཀློག་ད། ཉིན་རྒྱུན། ཉིན་རྒྱུན། སྨྱུ་གུ། ཨོ་ཁེ། ད་དེ་ཅིག་ཀློག་ད། 30། 30། ཀློག་མ་ཤེས་ན་ཀློག་ཤེས་ཀྱི་མི་འདུག་ལ་ལ། ང་རྗེས་མ་དུ་འགྲོ་གིན་ད། ཡ་ད་འདི་ཡིན་ད། འདི་ཅིག་ཀློག་ད། སྨྱུ་གུ། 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 ཨོ་ཁེ། ཡ་འདི་ཅིག་ཀློག་ད། འདི་ཅིག་ཀློག་ད། ཨོ་ཁེ། འདི། 60། 60། 60། 60། ཡ། ཨོ། ཡ་འདི་ཀློག་ད། འདི་ཀློག་ད། འདི་ཀློག་ད། 80། ཨོ་ཁེ། ཡ་ད་འདི་ནས་ཅིག་ཀློག་ད། འདི་ཅིག་ཀློག་ད། དཀྱིལ་མ་ལགས། ཁྱོད་རང་ཚོགས་པར་ཕྱིན་པ་ཡིན། ཨོ་ཁེ། འདི་ནས། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཨོ་ཁེ། ཡ་ད་འདི་ནས་ཅིག་ཀློག་ད། ཡ་བསྟན་འཛིན་ལེགས་ལྡན་ཡིན་ད། འདི་ནས་ཅིག་ཀློག་ད། ཨོ་མ། ཡ་འདི་ཡིན་ད། འདི་ཅིག་ཀློག་ད། འཆར་ཀ་འཆར་ཀ། འདི། གདེང་ཀ། གདེང་ཀ། ཨོ་ཁེ། ཡ་བསྟན་འཛིན་ལེགས་ལྡན་འགྲིག་སོང་། བསྟན་འཛིན་ལེགས་ལྡན་ཐུགས་རྗེ་ཆེ། བསྟན་འཛིན་ལེགས་ལྡན་གྱི་རྗེས་ལ་འདི་ཡིན་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ། བཀྲ་ཤིས་བདེ་ལེགས། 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 བསྟན་འཛིན་སེང་གེ་རྒན་ལགས་འདི་རེད། མིང་གཞུང་ཨང་119། ལགས་སོ། 119། ཡ་བསྟན་འཛིན་སེང་གེ་ཅིག་ཀློག་ཡིན་ད། བསྟན་འཛིན་སེང་གེ་འདི་ཀློག་ད་ཡ། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་ཁ་པར་ཁ་བརྒྱབ་ཤག་ཤག་བསྟན་འཛིན་སེང་གེ་ཁ་པར་ཕྱེ་ད་ཡ། སྐམ་པོ། བསྟན་འཛིན་སེང་གེ་ལ་ཡིན་ད། བསྟན་འཛིན་སེང་གེ། ཨོ་ཁེ། དེ། བསྟན་འཛིན་སེང་གེ་འདི་ག་རེ། བསྟན་འཛིན་སེང་གེ་གདོང་པ་ཁོ་རང་མི་འདུག་ཨ། གདོང་པ་གོ་ཨ། བསྟན་འཛིན་སེང་གེ་གདོང་པ་སྟོན་ད། སྐམ་པོ། ཨོ་ཁེ། འདི་ག་རེ། རིང་པོ། ཨ་ཧ། འདི། ཐུང་ཐུང་། ཨ་ཧ། འདི་ག་རེ། ལྗིད་པོ། འདི། སྐམ་པོ། མགོ་ནས་གཅིག་ཀློག་དང་། མཉམ་པོ། འདི། ཡ། འདི་ག་རེ་འདི་ག་རེ་ད། ཆུང་ཆུང་། འདི། མང་པོ། འདི། ཉུང་ཉུང་། ཨོ་ཡ། ཡ་འདི་ནས་གཅིག་ཀློག་ཡིན་ད་འདི་ནས་སེང་གེ། 21། ཨ་ཧ། 24། འདི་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 འདི། ཧ་གོ་མེད། ཧ་གོ་མ་སོང་ཡ་འདི། འདི་ག་རེ། བསྟན་སེང་གེ་ཀློག་ཐུབ་མ་སོང་། ཡ་བསྟན་སེང་གེ་འདི་ཅིག་ཀློག་དང་འདི་ཅིག་ཀློག་དང་ཡ། བསྟན་སེང་གེ་འདི་ཀློག་ཐུབ་མ་སོང་། 100། ཨོ་ཁེ། 100། ཡ་ཡ། ད་དེ་དེ་རིང་ལག་པ་བརྐྱང་ཡ་འདྲ་མ་རེད་ད། བསྟན་ཆོས་ཀུན་བཟང་ཚང་ཚོ་བང་བསྒྲིགས་ནས་སླེབས་ཀྱི་ད། ཁོ་ཚོ་བཟོ་བ་དེ་རིང་ང་ཚོ་བང་བསྒྲིགས་ནས་སླེབས་ཀྱི་ད། ཡ་ཐུགས་རྗེ་ཆེ། བསྟན་འཛིན་སེང་གེ་འགྲིག་སོང་། བསྟན་སེང་གེ་འགྲིག་སོང་། བསྟན་འཛིན་སེང་གེ་གི་རྗེས་ལ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། ལ། ཨོ་ཁེ། རྒན་ལགས་བསྟན་འཛིན་དགའ་སྐྱིད་དེ་མིང་གཞུང་ཨང་འདི་རེད། གཅིག་གཉིས་གསུམ། གཅིག་གཉིས་གསུམ། ལགས་ལགས་སོ། ཡ་བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཡི་གེ་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཡ་བསྟན་འཛིན་དགའ་སྐྱིད་འདི་ནས་ཅིག་ཀློག་ཡིན་ད། རྒྱགས་པ། ཨ། སྐམ་པོ། ཨ། རིང་པོ། ཨ། ཐུང་ཐུང་། དེ། ལྗིད་པོ། དེ། ཉུང་ཉུང་། དེ། མང་པོ། ཨ། མང་པོ། ཨ། དེ། ཆུང་ཆུང་། དེ། ཆེན་པོ། ཨོ་ཁེ། དེ། ཡང་པོ། ཡ་དེ་ནས་ཡིན་ད། 21། 38། ཨོ་དེ། 45། ཨོ་དེ། 53། ཨོ་ཁེ། ཡ་དེ་འདི་ག་རེ། 100། འདི་ག་རེ། 98། ཨོ་ཁེ། ཡ་གཞན་པ་ཕྲུ་གུ་གཞན་པ་ཚང་མ་སྐད་མ་རྒྱག་ཡ། བསྟན་འཛིན་དགའ་སྐྱིད་ཡིན་ད། འདི་ནས་ཅིག་ཀློག་ད་ཡ། སྒྲོལ་མ་ལགས། ཁྱོད་རང་ཚོ་ག་པར་ཕྱིན་པ་ཡིན། འདི་ནས། ཚེ་རིང་ལགས། ང་ཚོས་རྩེད་མོ་རྩེ་བར་ཕྱིན་པ་ཡིན། འདི་ནས། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། ཨོ་ཁེ། ཡ་འདི་ནས་ཅིག་ཀློག་ད། དཔྱིད་ཀ་སྟོན། དབྱར་ཁ་སྟོན་ཁ་དགུན་ཁ་གནམ་དུས་བཞི་གནམ་དུས་བཞི། ཨོ་ཁེ། ག་ལེ་ག་ལེ་ཀློག་ཨ། ཡི་གེ་ལ་ལྟ་ཀློག་ཨ། ཨོ་ཁེ་ཡ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད་སྐྱིད་ཤོས་རེད། ཨོ་ཁེ། ཡ་འདི་ནས་ཅིག་ཀློག་ད་ཡ། སྟོན་ཁ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད་སྐྱོ་ཤོས་རེད། ཨོ་ཁེ། ད་མཐའ་མ་འདི་ཅིག་ཀློག་ཡིན་ད། དགུན་ཁ་གངས་བབས། ང་ཚོས་གངས་རྩེད་རྩེ། སྐྱིད་ཤོས་རེད་སྐྱིད་ཤོས་རེད། ཨོ་ཁེ། བསྟན་འཛིན་དགའ་སྐྱིད་ཐུགས་རྗེ་ཆེ། བསྟན་འཛིན་དགའ་སྐྱིད་འགྲིག་སོང་། བསྟན་འཛིན་དགའ་སྐྱིད། བྱས། བསྟན་འཛིན་དགའ་སྐྱིད་བྱས། བསྟན་འཛིན་དགའ་སྐྱིད་ཀྱི་རྗེས་ལ། འདི་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ་ཡིན་ད། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ། རྒན་ལགས་མཁའ་འགྲོ་ཚེ་རིང་རྒྱ་མཚོ་གཉིས་ཀླད་ཀོར་གཉིས། ལགས་སོ་ལགས་སོ། གཉིས་ཀླད་ཀོར་གཉིས། ཨོ་ཁེ། མཁའ་འགྲོ་ཚེ་རིང་རྒྱ་མཚོ། མཁའ་འགྲོ་ཚེ་རིང་རྒྱ་མཚོ་གྲ་སྒྲིག་ཡིན་པས། དྲན་འདི་ཡིན། ཨོ་ཁེ། ཡ། མཁའ་འགྲོ་ཚེ་རིང་རྒྱ་མཚོ་དེ་ནས་ཅིག་ཀློག་ཨ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡ། འདི་ག་རེ། ཉུང་ཉུང་། འདི་ག་རེ། ཡང་པོ། འདི། ཆུང་ཆུང་། ཡ་ཡ་ཡ། འདི་ནས་ཀློག་ད། 21། 38། 45། འདི་ག་རེ། 79། འདི། 65། འདི། 53། འདི། 100། འདི། 98། འདི། 87། ཨོ་ཡ། ད་འདི་རྗེས་ལ་འདི་ཡིན་ད། ཡ། འདི་ནས་ཅིག་ཀློག་ཨ། མཚམས་འདི་ནས། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། འདི། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། འདི། ཡ། འདི་ཀློག་ད། འདི་ནས་ཀློག་ཨ། ཡ། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཡ། ད་འདི་ནས་ཅིག་ཀློག་ཨ། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། གནམ་གྲུ་བཞི། གནམ་གྲུ་བཞི། ཡ། འདི་ནས་ཅིག་ཀློག་ཨ། རང་མུ་མཐུད་ཀློག་དེ་ཡ། ཡ། ཀློག་ཨ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། ཡ། འདི་ནས་ཅིག་ཀློག་ད། དགུན་ཁ་ཁངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད། དེ་གཅིག་བྱས། ནུ་མོ་ནང་ཆེན་པོས། ཡ། འདིའི་རྗེས་ལ། བསྟན་ཆོས་ཀུན་བཟང་ཡིན་ད། བསྟན་ཆོས་ཀུན་བཟང་། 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 བསྟན་ཆོས་ཀུན་བཟང་རྒན་ལགས་སྐད་གོ་དེ། གོ་གི་འདུག་ཨོ། བསྟན་ཆོས་ཀུན་བཟང་རྒན་ལགས་དེ་མིང་གཞུང་ཨང་222རེད། ལགས་སོ། ཨོ་ཁེ། བསྟན་ཆོས་ཀུན་བཟང་དྲན་འདི་ཡིན་པས། ཨོ་ཁེ། བསྟན་ཆོས་ཀུན་བཟང་ཡིན་ད། ཡ། བསྟན་ཆོས་ཀུན་བཟང་འདི་ནས་ཅིག་ཀློག་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་། ཨོ་ཁེ། བསྟན་འཛིན་སེང་གེ་ཁ་པར་ཁ་རྒྱབ་པ། བསྟན་འཛིན་སེང་གེ་ཁ་པར་ཁ་རྒྱབ་པ། ཡ། དེའི་རྗེས་ལ་བསྟན་ཆོས་ཀུན་བཟང་འདི་ནས་ཡིན་ད། 21། 38། དེ། 45། 53། 65། ཨོ་ཁེ། 79། 87། དེ། 98། ཨོ་ཁེ། དཔེ་ཡག་པོ་དེ། 100། 100། ཡ། ད་དེའི་རྗེས་ལ་དེ་ཅིག་ཀློག་ཨ། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། དེ། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། དེ། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། ཨོ་ཁེ། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ། ད་འདི་ནས་བྱས་ནས་མར་ཀློག་ཨ། མུ་མཐུད་བྱས་ནས་ཀློག་ཨ། དཔྱིད་ཀ། དབྱར་ཁ། སྟོན་ཀ། དགུན་ཁ། དགུན་ཁ། ནམ་དུས་བཞི། ནམ་དུས་བཞི། ཨོ་ཁེ། ཡ། དེ་ནས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། ཨོ་ཁེ། དེ་ནས་ཡིན་ད། དབྱར་ཁ་ཉི་མ་ཤར། ཉི་མ་ཚ་བོ་ཤར། ཆུ་ནང་ལ་འཛུལ། ཆུ་ནང་ལ་འཛུལ། ཨོ་ཁེ། དེ་ནས། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། ཡ། མཐའ་མ་འདི་ཡིན་ད། དགུན་ཁ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཐུགས་རྗེ་ཆེ། བསྟན་ཆོས་ཀུན་བཟང་ཐུགས་རྗེ་ཆེ། བསྟན་ཆོས་ཀུན་བཟང་འགྲིག་སོང་། དཔེ་ཡག་པོ་ཀློག་སོང་། བསྟན་ཆོས་ཀུན་བཟང་གི་རྗེས་ལ། བསྟན་ཆོས་ཀུན་བཟང་གི་རྗེས་ལ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། 225། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། སྒྲོལ་མ་ལྷ་མཛེས་ཆོས་འཕེལ་རྒན་ལགས་དེ་མིང་གཞུང་ཨང་225་རེད་ཤག་ལགས་སོ། ཨོ་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གདོང་པ་སྟོན་ད། རང་གདོང་པ་གོ་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་གདོང་པ་མཐོང་གི་མི་འདུག་སྒྲོལ་མ་ལྷ་མཛེས་ཆོས་འཕེལ། ཨོ་ཁེ། ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ། བི་ཌི་ཡོ་ཨོན་བྱས་ཡོད་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ། བི་ཌི་ཡོ་ཨོན་བྱས། ཨོ་ཡ། ད་འགྲིག་སོང་འགྲིག་སོང་། ད་མཐོང་གི་འདུག་ཡ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཡ་ཡིན་ད། ཡ་འདི་ནས་ཀློག་ཡིན་ད། ད་རེས་རང་འོག་ནས་ཅིག་ཀློག་བྱ་ཡིན་ད། ཉུང་ཉུང་། མང་པོ། ཆུང་ཆུང་། ཆེན་པོ། ཡང་པོ། དེ་ནས། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཨོ་ཁེ། ཡ། དེ་ནས་ཡིན་ད། 21། 38། 45། 53། 65། ཡ། དེ་ནས། 79། 87། ཨོ་ཁེ། དེ་ཅིག་ཀློག་དང་། 100་ཐམ་པ། ཡ། དེ་ནས་ཅིག་ཀློག་ཡིན་ད། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ག་པར་ཕྱིན་པ་ཡིན། དེ་ནས། ཚེ་རིང་ལགས། ང་ཚོས་རྩེད་མོ་རྩེ་བར་ཕྱིན་པ་ཡིན། དེ། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། ང་ཚོས་གཞས་ཉན་པ་དང་། ཡར་མར་རྒྱུགས་ནས་གནམ་ལ་སོང་པ་ཡིན། ཨོ་ཁེ། ཡ། དེ་ནས་ཕྱིན་ཀློག་ཡིན་ད། འདི་ནས་ཀློག་དང་། དཔྱིད་ཀ། དཔྱིད་ཀ་དབྱར་ཁ། སྟོན་ཀ་དགུན་ཁ། ནམ་དུས་བཞི། ནམ་དུས་བཞི། ཡ། འདི་ནས་ཅིག་ཀློག་དང་། དཔྱིད་ཀ་ཁ་མེ། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། འདི་ནས་ཅིག་ཀློག་དང་། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུའི་ནང་ལ་འཛུལ། ཆུའི་ནང་ལ་འཛུལ། ཡ། འདི་ནས་ཡིན་ད། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། ཨོ་ཁེ། དཔེ་ཡག་པོ་དེ། དགུན་ཁ། དགུན་ཁ། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཡང་འགྲིག་སོང་། སྒྲོལ་མ་ལྷ་མཛེས་ཆོས་འཕེལ་འགྲིག་སོང་། ཐུགས་རྗེ་ཆེ། སྒྲོལ་མ་ལྷ་མཛེས་ཆོས་འཕེལ་གྱི་རྗེས་ལ་སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། སྣང་གསལ་འཇིགས་མེད་གྲ་སྒྲིག་ཡིན་པ། གྲ་སྒྲིག་ཡིན། ཡ། སྣང་གསལ་འཇིགས་མེད་རྒན་ལགས་མིང་གཞུང་ཨང་151། 151། ཨོ། 151། ང་ལས་དེ་སྐོར་སྣང་གསལ་འཇིགས་མེད། ཨོ་ཁེ། སྣང་གསལ་འཇིགས་མེད་ཡང་གདོང་པ་མཐོང་གི་མི་འདུག་གདོང་པ་སྟོན་དང་། སྣང་གསལ་འཇིགས་མེད་གདོང་པ་སྟོན་དང་། རང་བི་ཌི་ཡོ་ཨོན་བྱེད་དང་། བི་ཌི་ཡོ་ཨོན་འདུག་ཨོན་རེད། སྣང་གསལ་འཇིགས་མེད། ཨོ་ཁེ། ཨོ་ད་འགྲིག་སོང་། ད་འགྲིག་སོང་། ཡ། སྣང་གསལ་འཇིགས་མེད། ཡ། སྣང་གསལ་འཇིགས་མེད་འདི་ནས་ཅིག་ཀློག་ཡིན་ད། རྒྱུག་པ་སྐམ་པོ་རིང་པོ་ཐུང་ཐུང་ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ཨོ་ཁེ། ཡ། འདི་ནས་ཡིན་ད། 21། 38། འདི་ནས། 45། ཡ། འདི་ཀློག་དང་། 79། དེ། 100། དེ། 65། ཨོ་ཁེ། དེ། 98། དེ། 53། ཨོ་ཁེ། དཔེ་ཡག་པོ། ཡ། ད་དེའི་རྗེས་ལ་དེ་ཡིན་ད། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། སྒྲོལ་མ་ལགས། རྩེད་མོ་ག་རེ་རྩེ་བ་ཡིན། དེ་ནས་ཡིན་ད། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོང་བ་ཡིན། ཨོ་ཁེ། ཡ། ད་དེའི་རྗེས་ལ་དེ་ཀློག་ཡིན་ད། ཡ། དེ་ག་རེ། གནམ་གྲུ་ཞིག་དེ་ནས་ཀློག་ཨ། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ། གནམ་གྲུ་ཞིག་གནམ་གྲུ་ཞིག་ཡ། དེ་ནས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཡ། འདི་ནས་ཞིག་ཀློག་ད་ཡ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། ཨ་ཧ། འདི་ནས། དགུན་ཁ་གངས་བབས། ང་ཚོ་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྣང་གསལ་འཇིགས་མེད་འགྲིག་སོང་། སྣང་གསལ་འཇིགས་མེད་འགྲིག་སོང་། སྣང་གསལ་འཇིགས་མེད་ཀྱི་རྗེས་ལ། ཨོ་ཁེ། ཀུན་དགའ་རྣམ་རྒྱལ། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་རྒན་ལགས་སྐད་གོ་འདུག་གས། གོ་འདུག་གསུམ་གཉིས་ཀླད་ཀོར། གསུམ་གཉིས་ཀླད་ཀོར་རྒན་ལགས། ཀུན་དགའ་རྣམ་རྒྱལ་གསུམ་གཉིས་ཀླད་ཀོར། ལགས་སོ་ལགས་སོ། ཀུན་དགའ་རྣམ་རྒྱལ་མིང་གཞུང་ཨང་32ཀླད་ཀོར། ཀུན་དགའ་རྣམ་རྒྱལ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན། ཡ་ཡ། ཀུན་དགའ་རྣམ་རྒྱལ་ཀློག་ཡིན་ད། ཡ། ཀུན་དགའ་རྣམ་རྒྱལ་ག་པ། ཨོ། ཀུན་དགའ་རྣམ་རྒྱལ་མཐོང་སོང་། ཨོ་ཁེ། དེ་ཀུན་དགའ་རྣམ་རྒྱལ་དེ་འདུག་ཡ། ཀུན་དགའ་རྣམ་རྒྱལ་འདི་ཀློག་ཡིན་ད། འདི་ཀློག་ད། རྒྱུག་པ་སྐམ་པོ་རིང་པོ་ཐུང་ཐུང་ལྗིད་པོ་ཡང་པོ་ཆེན་པོ་ཆུང་ཆུང་མང་པོ་ཉུང་ཉུང་། ཨོ་ཁེ། ཡ། གཅིག་ཀློག་ཡིན་ད། འདི་ནས་གཅིག་ཀློག་ཡིན་ད། ཡ། ཀུན་དགའ་རྣམ་རྒྱལ། ཉུང་ཉུང་མང་པོ་ཆུང་ཆུང་ཆེན་པོ་ཡང་པོ་ལྗིད་པོ། ཨོ་ད་འགྲིག་འགྲིག་སོང་། ཨོ་ཁེ། སྐམ་པོ་རྒྱུག་པ། ཨོ་ཡ། དཔེ་ཡག་པོ། མགྱོགས་པོ་ཞེ་པོ་ཀློག་འདུག་ཡ། ད་དེ་ཡིན་ད། 21། 38། ཨ་ཧ། 45། ཨོ། དེ། 53། དེ། 45། ཨ་ཧ། 79། ཨོ། དེ། 87། དེ། 98། དེ། 100 ཐམ་པ། ཡ་ཡ། ཡ། འདི་ནས་ཕྱིན་ཅིག་ཀློག་ཡིན་ད། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། འདི། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། དེ་ནས། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། དེ་ནས། ང་ཚོས་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཡ། ད་འདི་ནས་ཅིག་ཀློག་ཡིན་ད། ཡ། ཀུན་དགའ་རྣམ་རྒྱལ་འདིར་ག་རེ་འདི་ཀློག་ད་དང་པོ། ནམ་དུས་བཞི། ཨོ་ཡ། འདི་ནས་ཀློག་ཡིན་ད། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ནམ་དུས་བཞི། ནམ་དུས་བཞི། ཨོ་ཁེ། འདི་ནས། དཔྱིད་ཀ་མེ་ཏོག་ཤར། མེ་ཏོག་སྤང་ལ་ཤར། སྐྱིད་ཤོས་རེད། སྐྱིད་ཤོས་རེད། ཡ། འདི་ནས་ཅིག་ཀློག་ད་དེ། སྟོན་ཀ་ལོ་མ་ལྷུང་། ལོ་མ་ས་ལ་ལྷུང་། སྐྱོ་ཤོས་རེད། སྐྱོ་ཤོས་རེད། ཡ། འདི་ནས་ཅིག་ཀློག་ཨ། ང་ཚོ་གང་ཅི་བྱེད། འདི་ནས། དགུན་ཁ་གངས་བབས། ང་ཚོ་གང་ཅི་བྱེད། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཀུན་དགའ་རྣམ་རྒྱལ་གཞས་ཁོ་རང་བཏང་གི་འདུག་ད། གཞས་དཔེ་ཡག་པོ་སྦྱངས་ཟེར། ཀུན་དགའ་རྣམ་རྒྱལ་རེད། ཀུན་དགའ་རྣམ་རྒྱལ། དཔེ་ཡག་པོ་ཀློག་སོང་། ཡ། ཀུན་དགའ་རྣམ་རྒྱལ་འགྲིག་སོང་། ཐུགས་རྗེ་ཆེ། ཀུན་དགའ་རྣམ་རྒྱལ་འགྲིག་སོང་། ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་། 157། རྒན་ལགས། བསྟན་འཛིན་སྐལ་བཟང་157། མིང་གཞུང་ཨང་157། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་གི་འདུག་གས། རྒན་ལགས་སྐད་གོ་གི་འདུག་ཨོ་ཁེ། བསྟན་འཛིན་སྐལ་བཟང་ཡིན་ད། ཡ། བསྟན་འཛིན་སྐལ་བཟང་འདི་ནས་ཀློག་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། འདི། ཉུང་ཉུང་། མང་པོ། འདི། ཆུང་ཆུང་། ཆེན་པོ། འདི། ཡང་པོ། ཡ། འདི་ནས་ཡིན་ད། 21། 38། འདི། 45། འདི་ནས། 78། 9། 79། འདི། 65། འདི། 53། གསུམ། འདི་ག་རེ། 100 ཐམ་པ། འདི། 98། ཨ་ཧ། འདི། 87། ཨོ་ཁེ། ཡ། འདིའི་རྗེས་ལ་འདི་ནས་ཅིག་ཀློག་དང་། སྒྲོལ་མ་ལགས། ཁྱེད་རང་ཚོ་ག་པར་ཕྱིན་པ་ཡིན། ཚེ་རིང་ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། དེ་ནས། སྒྲོལ་མ་ལགས། རྩེད་མོ་ག་རེ་རྩེས་པ་ཡིན། དེ་ནས། ང་ཚོ་གཞས་ཉན་པ་དང་ཡར་མར་རྒྱུགས་ནས་གནམ་ལ་མཆོངས་པ་ཡིན། ཨོ་ཁེ། ཡ། འདི་ག་རེ། འདི་ཀློག་དང་ཅིག་ནམ་དུས་བཞི། དཔྱིད་ཀ་དབྱར་ཁ། སྟོན་ཁ། དགུན་ཁ། ནམ་དུས་བཞི། ནམ་དུས་བཞི། འདི། སྐྱིད་ཤོས་རེད། མེ་ཏོག་སྤང་ལ་ཤར། དཔྱིད་ཀ་མེ་ཏོག་ཤར། དབྱར་ཁ་ཉི་མ་ཤར། ཉི་མ་ཚ་པོ་ཤར། ཆུའི་ནང་ལ་འཛུལ། ཨོ་ཁེ། ཡ། འདི་ནས་འདི་ཅིག་ཀློག་ཡིན་ད། མཐའ་མ་འདི་ཅིག་ཀློག་དང་། དགུན་ཁ་གངས་བབས། ང་ཚོས་གངས་རྩེད་རྩེ། སྐྱིད་ཤོས་རེད། སྐྱིད་ཤོས་རེད། ཨོ་ཁེ། ཡ། ཐུགས་རྗེ་ཆེ། འགྲིག་སོང་། བསྟན་འཛིན་སྐལ་བཟང་བྲིས་ཐུགས་རྗེ་ཆེ། བསྟན་འཛིན་སྐལ་བཟང་བྱས། ཨོ་ཁེ། བསྟན་འཛིན་སྐལ་བཟང་གི་རྗེས་ལ། བསྟན་འཛིན་ནམ་མཁར། བསྟན་འཛིན་ནམ་མཁར་ཡོད་ཨ། བསྟན་འཛིན་ནམ་མཁར་སླེབས་ཡོད་ཨ། བསྟན་འཛིན་ནམ་མཁར། ཨོ་ཁེ། བསྟན་འཛིན་ནམ་མཁར་བསྡད་ཡོད་ས་མ་རེད། ད་ཕྲུ་གུ་གཞན་པ་སུ་ཀློག་མེད་མཁན་ཡོད་ཨ། སུ་ཀློག་མེད། ཕྲུ་གུ་གཞན་པ་ཚང་མ་ཀློག་ཚར་ཡིན་པ། སྣང་གསལ་འཇིགས་མེད་ཀློག་ཚར་སོང་། བསྟན་འཛིན་དགའ་སྐྱིད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ཚར་སོང་བ། བསྟན་འཛིན་ལེགས་ལྡན་ཚར་བ་བྱས། བསྟན་འཛིན་སྟོབས་རྒྱལ། ཨོ་ཁེ། རྒན་ལགས་ད་ཕྲུ་གུ་ད་ག་རང་རེད་ཤག་ལགས་སོ། བསྟན་འཛིན་ནམ་མཁའ་ལབ་མཁན་ཅིག་མིང་ཅིག་འདུག་བསྟན་འཛིན་ནམ་མཁའ་རང་། བསྟན་འཛིན་ནམ་མཁའ་འདི་ནང་ལ་ཡོད། བསྟན་འཛིན་ནམ་མཁའ་དེ་རིང་ཕལ་ཆེར་དགོངས་པ་ཡིན་ས་རེད། སླེབས་མི་འདུག་ཨ། ལགས་སོ། ལགས་སོ། ཨ་ནི་རྒན་ལགས་ད་དེ་དཔེ་བཞག་ན་འགྲིག་ས་རེད། ངས་ཁོང་ཚོ་ལ་སང་ཉིན་གྱི་ཅིག་ཡིག་གཟུགས་དང་བལྟས་ཚེ་སྐད་ཆ་བཤད་ནང་ཆ་མཚམས་བཞག་བཞག་ལགས་སོ་རྒན་ལགས། རྒན་ལགས་རྗེས་ལ་ང་ལ་འབྲེལ་བ་གནང་དང་། ལགས་སོ་ལགས་སོ། ངས་དེའི་རྗེས་ལ་རྒན་ལགས་ཁ་པར་བཏང་ཡོང་། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ཨོ་ཡ། ཨོ་ད་དེ་རིང་ང་ཚོ་ཀློག་སྟངས།